ད་དེ་རིང་འདི་ཨ་ནི་ཐོག་མར་ཚང་མ་ལོ་ལ་ཡ་སྔ་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། First of all, today I would like to wish you all good morning and welcome. ད་དེ་ལ་ཡང་ད་དེ་རིང་འདི་ཨ་ནི་སྨོན་ལམ་གྱི་དངོས་གཞིའི་གི་ད་ཅིག་གསུང་ཆོས་བྱ་ཉི་མ་མཐའ་མ་རུ་ཆགས་བསྡད་ཡོད་རེད། So today is the last day of the teaching during the actual Monlam. ད་དེ་རིང་དུས་ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་པོ་ཏོ་བའི་ཆིག་ལབ་རིང་མོ་འདི་ད་རེས་འགྲེལ་བཤད་མགོ་ནས་གཞུག་བར་དུ་རྒྱབ་དགོས་བྱུང་བ་ཡིན་ན་ཨ་ནི་ཚར་ཐུབ་ཡ་ཅིག་དཀའ་ལས་ཁག་པོ་ཞིག་འདུག་ད་ལྟ་བར་དུ་ཅིག་འདན་མ་གསུམ་གཉིས་གསུམ་ཅིག་མ་གཏོགས་ཕྱིན་ཡོད་མ་རེད། ཨ་ནི་འདིའི་སྒང་ལ་ཡང་ག་རེ་ཞུ་བ་ད། ཨ་ནི་ད་རེས་དེ་འདྲ་ཡིན་དུས་ཙང་ནས་ད་གཅིག་བྱས་ན་དུས་ཚོད་བྱུང་ན་ད་ཅིག་ལུང་གི་བཟོ་འདྲ་ཅིག་ད་རེས་མ་ལུང་གི་བཟོ་འདྲ་ཅིག་མར་འདོན་བྱས་ཨ་ནི་རྒྱ་གར་དུ་ད་རེས་འདིར་ཡོང་མཁན་ཚང་མ་ལ་ཡ་ཅིག་ཐ་ན་ཅིག་ག་རེ་ཞུ་པོ་ཏོ་བའི་ཆིག་ལབ་རིང་མོའི་གི་ལུང་ཙམ་ཞིག་རྒྱ་གར་ཚང་མ་ལ་ཡ་ཐོབ་ཡིན་ན་ཡག་པོ་མེད་འགྲོ་བསམ། འདི་ད་ཅིག་དུས་ཚོད་བྱུང་ན་ཨུ་ཚུགས་རུ་བྱེད་ཀྱི་ཡིན། དུས་ཚོད་མི་འདུག་ན་ཐབས་ཤེས་གང་ཡང་མི་འདུག་ད་དང་པོ་མ་ཆིག་ལབ་རིང་མོ་དེ་མར་ཏོག་ཙམ་འདོན་བཞག་ན། བར་སྐབས་འདི་ན་ཉམས་སུ་མྱོང་བ་གཅིག་རང་ཡོད། སྙིང་ནས་རང་དུ་འཆི་བ་གཤའ་མ་ཅིག་དྲན་ན། དེ་ནས་ཚེ་འདི་བློས་ཐོངས་པ་ཅིག་འོང་། ཆོས་ཀྱི་གཞི་མ་གཤའ་མ་ཅིག་དེར་འདོད་ཐིངས་པ་ཡིན། ལམ་སྣ་ཟིན་པ་ཡིན། ཆུ་ཡུར་མགོར་ཚུད་པ་ཡིན། ཡོན་ཏན་སྐྱེ་བ་ལ་ཚེགས་མེད། ནང་གི་ཉེར་ལེན་བཟང་པོ་ཅིག་ཡོད་པས་རྐྱེན་ངན་གྱིས་བཟློག་པར་མི་ནུས་པར་ཆོས་ཚུལ་བཞིན་དུ་བྱས། ཆོས་ནི་ཇི་སྐད་བཤད་པ་བཞིན་དུ་བྱས་པ་འོང་བ་ཡིན། ཚེ་འདི་ལ་བློ་མ་ལོག་ན། ཆོས་པོ་ཏི་བྱུང་ཤས་ཤེས། ཐེག་པ་ཆེན་པོ་གསང་སྔགས་ཀྱི་སྒོར་ཞུགས་ནས་གཉིས་མེད་ཟུང་འཇུག་ཏུ་བསྒོམས་ཀྱང་། མི་སྐྱ་ཐ་མལ་པ་དང་ཁྱད་ཙམ་མེད། དེས་ན་ཇོ་བོ་ཆེན་པོ་རྗེ་ལྷ་གཅིག་གིས་ཀྱང་སྡེ་སྣོད་མཐའ་དག་གི་དོན་གྱི་སྙིང་པོར་དྲིལ་བ་སྐྱེས་བུ་རབ་འབྲིང་ཐ་གསུམ་དུ་གསུངས་པ་ཡིན། དེ་ཡང་ཚེ་འདི་ལ་བློ་ལོག་ནས་ཕྱི་མ་ངན་སོང་གི་སྡུག་བསྔལ་གྱིས་འཇིགས་པའི་ཆོས་བྱས་པ་དེ་སྐྱེས་བུ་ཆུང་ངུ་ཡིན་ཏེ། དེ་རྒྱུད་ལ་སྐྱེས་པའི་ཆོས་ལ་ཁྲིད་པ་ཙམ་ཡང་མི་འདུག་ཅི་སྟེ་ཞེ་ན། དགེ་བཤེས་གཅིག་ལ་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པའི་ཆོས་འབྲེལ་ཞུས་ནས་ཕྱིས་དགེ་བཤེས་དེ་ལ་གུས་ནས་སློབ་དཔོན་མི་ཟེར་བར་འདུག་སློབ་དཔོན་བྱས་ན་མིས་འཕྱ་འོང་སྙམ་ནས་གསང་བར་གདའ། གཞན་ཞིག་གིས་དེ་ཁྱོད་ཀྱི་སློབ་དཔོན་མིན་ནམ་བྱས་ན། ངས་དེ་ལ་སྐྱབས་འགྲོ་སེམས་བསྐྱེད་ཅིག་ལས་མ་ཞུས་ཟེར། སྐྱབས་འགྲོ་སེམས་བསྐྱེད་ཆོས་ཐམས་ཅད་ཀྱི་རྩ་བ་ཡིན་པ་དང་མ་གོ་བ་ཡིན་པས་སྐྱོན་ཤིན་ཏུ་ཆེ། ད་འདིའི་དོན་དག་རྡོག་རྡོག་རུ་འདི་པའི། དོན་དག་རྡོག་རྡོག་རུ་བཤད་པ་ཡིན་མིན་ན། ཨ་ནི་ཚེ་འདི་ལ་བློ་མ་ལོག་ན། དེ་ནས་ཕན་གི་མ་རེད་ཟེར། ཆོས་བྱས་ན་ཕན་གི་མ་རེད་ཟེར། ཆོས་པོ་ཏི་བྱུང་ཤས་ཤེས་གསུངས་འདུག་བ། བྱུང་ཤས་ཟེར་ཡ་དེ་དོན་དག་དེ་ག་རེ་ཟེར་ན། ཨ་ནི་ཆོས་ཀྱི་ནང་ལོགས་ལ་ག་རེ་བཤད་ཡོད་པ་དེ་ཚང་མ་ལ་སོ་སོས་བཤད་ཤེས་ཀྱི་ཡོད་པ་ཡིན་ན་ཡང་ཕན་གི་མ་རེད། དེ་ནས་ད་ག་ནང་བཞིན་གྱི་ཆོས་གོས་དང་སྣམ་སྦྱར། གླང་ཆེན་གྱི་རྒྱབ་ཟད་ཟད་ཟེར་མ་རེད་པས། ད་ཅིག་གླང་ཆེན་བརྒྱ་ཡི་གི་པའི་རྒྱབ་ལ་ཡ་ཆོས་གོས་དང་སྣམ་སྦྱར་བཀལ་ནས་ད། དེ་འདྲའི་ཅིག་གི་ཆོས་གོས་སྣམ་སྦྱར་གོན་བསྡད་པ་དེ་གིས་ཕན་གི་མ་རེད། དེ་ནས་གསང་སྔགས་བླ་མེད་ཀྱི་ཅིག་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པའི་གི་ལམ་རིམ་པ་གཉིས་དེ་པའི་རྒས་རྒས་སོ་སོ་རྒན་གོག་ཆགས་ཆགས་བར་དུ་སྒོམ་བསྡད་པ་ཡིན་ན་ཡང་ཐ་མལ་པ་ཅིག་ཆོས་སྒོ་ལ་མ་ཞུགས་པ་དང་ཁྱད་པར་མེད། ད་དེ་ཁྱད་པར་མེད་པའི་རྒྱུ་མཚན་ཅི་ཡིན་ལབ་ཡིན་པ་ཡིན་ན་རྒྱུ་མཚན་ག་རེ་རེད། འགྲེལ་བཤད་རྒྱོབ་ཤོག་ལབ་པ་ཡིན་མིན་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་པ་ཡིན་མིན་ཟེར་ཡ་དེ་ཚེ་འདི་ལ་བློ་ལོག་མ་ལོག་དེ་འདྲའི་གི་ཁྱད་པར་འབྱེད་དགོས་པ་ཡིན་པ་རེད། མདོར་ན་ཅིག་ཆོས་པའི་གི་ཆོས་པ་ཡིན་མིན་ཟེར་ཡ་དེ་རྒྱ་མ་འདྲ་བོ་བཅག་པ་ཡིན་ན། ད་དེ་ཚེ་འདི་ལ་བློ་མ་ལོག་ལོག་མ་ལོག་གི་སྒོ་ནས་ཨ་ནི་ཚད་འཇལ་དགོས་པ་ཡིན་པ་རེད་གསུངས། ད་འཇིག་རྟེན་ལ་བློ་མ་ལོག་ན། ཕར་ལྟ་ཚོད་ལ། ཕར་ལྟ་ས་ལ། ཅིག་ཆོས་བྱེད་པའི་ལུགས་འདྲ་བོ་ཅིག་ཆོས་བྱེད་པའི་ཅིག་ཚུལ་འདྲ་བོ་ཅིག་ ཡོད་པ་ཡིན་པས་ན་ཡང་དོན་དུ་ངལ་བ་ཅིག་ངལ་བ་དོན་མེད་པ། སོ་སོས་དཀའ་ལས་བརྒྱབ་པ་དེ་དོན་དག་མེད་པ། དཔེར་ན་སྨིག་རྒྱུ་ལ་ཆུར་འཁྲུལ་བ་ལྟ་བུ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་པོ་ཏོ་བ་ཁོ་རང་གི་དགོངས་པ་ཡིན་ན་དེང་སང་གི་ཆོས་ཉམས་ལེན་བྱེད་མཁན་དེ་ཚོ་ལ་ཕར་ལྟ་ཡོང་དུས་ཙང་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཕར་ཟད་ཚུར་ཟད་རེད། ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཕར་ཟད་ཚུར་ཟད་རེད། ད་བཤད་མ་དགོས་པ་རེད། མི་ཐོབ་པ་བཤད་མི་དགོས་པ་རེད། བསམ་གཏན་དང་གཟུགས་མེད་དུ་སྐྱེ་རྒྱུ་ཡང་ཕར་ཟད་ཚུར་ཟད་རེད། དེ་མི་དགོས་ཕྱི་མ་ལྷ་དང་མི་ཡི་ལུས་རྟེན་ཙམ་ཐོབ་ཡག་ལ་ཡང་དོན་དུ་གཉེར་མཁན་དང་། དེ་ཐོབ་ས་རེད་བསམ་པ་དང་དེ་འདྲས་ཀྱི་མི་ཡང་མི་འདུག་གསུངས། ད་དེའི་རྒྱུ་མཚན་ག་རེ་རེད། ཁྱོད་ཀྱིས་དེ་དཔེ་ནས་དེ་འདྲ་བའི་ལྷ་དང་མི་ཡི་ལུས་རྟེན་ཙམ་ཐོབ་མཁན་ཅིག་དོན་དུ་གཉེར་མཁན་མི་འདུག་བཤད་ཡ་དེ་སྐད་ཆ་དེ་ཧམ་པ་ཚ་པོ་རེད། དེ་ཡིན་གྱི་མ་རེད་ལབ་ཡིན་པས་ན་ད་དེ་ལ་རྒྱུ་མཚན་ཡོད། དོན་དང་རྒྱུ་མཚན་ཡོད། དོན་དང་རྒྱུ་མཚན་ཅི་ཡོད་ལབ་པ་ཡིན་པས་ན། དེང་སང་ཆོས་བྱེད་མཁན་དེ་ཚོའི་ནང་ལ་སྐྱེ་བ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་ལས་འཇིགས་པའི་བློ་སྐྱེ་མཁན་འམ། ཡང་ན་སྐྱེ་བ་ཕྱི་མའི་དོན་དུ་བསམ་བློ་གཏོང་མཁན་མི་འདུག། ངན་སོང་གསུམ་དུ་སྐྱེ་ཡག་གི་ལས་དེ་མི་དགེ་བ་བཅུ་རེད། མི་དགེ་བ་བཅུ་པོ་དེ་ནི་དེང་སང་ཅིག་བཤད་སྒྲུབ་ཀྱི་བསྟན་པ་འཛིན་མཁན་ཡིན་ཟེར་མཁན་དེ་གི་བསྟན་འཛིན་ཆེན་པོ་དེ་ཚོས་ཀྱང་དེ་ནི་མི་དགེ་བ་བཅུ་པོ་དེ་འབད་རྩོལ་བྱས་ནས་སྒྲུབ་བསྡད་འདུག། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ག་རེ་ཞུ་རེད། ངན་སོང་གསུམ་དུ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་བསྡད་ཡ་ས་དེ་དཀོན་པོ་ཞེ་དྲག་འདུག། ད་ག་ནང་བཞིན་གྱི་ཅིག་ཐེག་པ་ཆེ་ཆུང་ཟེར་ཡ་དེ་ཡང་ཅིག་ལྟོས་ས་ལྟོས་འཇོག་གི་དབང་གིས་ཆེ་ཆུང་བཞག་པ་རེད་མ་གཏོགས་པའི་ཡང་པའི་མཐའ་གཅིག་ཏུ་ཅིག་ཐེག་པ་ཆུང་ངུ་ཡིན་ན་པའི་མཐའ་གཅིག་ཏུ་ཆུང་དགོས་ཡ་ཅིག་དང་ཐེག་པ་ཆེན་པོ་ཡིན་ན་ད་ག་རེ་ཟེར་ད་ལྟོས་ས་ལྟོས་འཇོག་མདོར་ན་ཐེག་པ་ཆེ་ཆུང་ཟེར་ཡ་དེ་ཐེག་པ་ཆེན་པོ་ལ་ལྟོས་ནས་ཐེག་པ་ཆུང་ངུ་བཞག། ཐེག་པ་ཆུང་ངུ་ལ་བལྟས་ནས་ཐེག་པ་ཆེན་པོ་ཟེར་ཡ་དེ་བཞག་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོ་ལ་ལྟོས་པ་ཡིན་མིན་ན། ཐེག་པ་ཆུང་ངུ་ཅིག་ཉན་ཐོས་དང་རང་རྒྱལ་གྱི་ཅིག་ལམ་ཉམས་སུ་ལེན་ཡ་དེ་ང་རང་ཚོ་ལ་ལྟོས་ནས་བསམ་བཏང་པ་ཡིན་མིན་དེ་ཐེག་པ་ཆུང་ངུ་ཆགས་ཡོད་མ་རེད། དེ་ཐེག་པ་ཆེན་པོ་ཆགས་ཡོད་ད། ཐེག་པ་ཅིག་བླ་ན་མེད་པ་འདྲ་པོ་ཅིག། གང་ལྟར་མདོར་ན་ང་རང་ཚོའི་གི་སེམས་རྒྱུད་ལ་ཡང་ཐེག་པ་ཆུང་ངུའི་གི་ལམ་ཙམ་ཡང་ད་རྒྱུད་ལ་སྐྱེས་ཡོད་རེད་ཅེས་བཤད་ཐུབ་ཡ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་འོ་ད་དེ་ཚོ་ཐེག་པ་ཆུང་ངུའི་ཆོས་རེད་ཅེས་མར་ཅིག་ག་རེ་ཟེར་ད་དེ་ཅིག་ཁྱད་གསོད་འདྲ་བྱས། བརྙས་བཅོས་འདྲ་བྱས་དེ་འདྲ་བྱས་མེད་ད། ཐེག་པ་ཆེན་པོའི་ལམ་ཉམས་སུ་བླངས་པའི་གང་ཟག་ཅིག་ལ་ཐེག་པ་ཆུང་ངུའི་ཆོས་དེ་ད་ཅིག་བྱས་ན་ཅིག་ག་རེ་ཆུང་ཆུང་རུ་ཆགས་ཡོད་རེད། ད་ཡིན་པས་ན་ང་རང་ཚོར་ལྟོས་པ་ཡིན་ན་དེ་ཐེག་པ་ཆེན་པོའི་ཆོས་རུ་ཆགས་རེད། ད་དེ་ཡང་དཔེར་ན་དེང་སང་ཡང་མི་ཁ་ཤས་ག་རེ་ཟེར་གྱི་འདུག་ཟེར་ན། དང་པོ་དགེ་བའི་བཤེས་གཉེན་ཅིག་ལ་དགེ་བཤེས་ཟེར་ཡ་དེ་སྐབས་འདི་ལ་དགེ་བཤེས་ཟེར་ཡ་དེ་ནམ་རྒྱུན་ང་ཚོའི་ད་ཅིག་དགེ་བཤེས་ཟེར་དུས་ཙང་ནས་ཡང་ཅིག་དགེ་བཤེས་གཏོང་ཡག་གི་དགེ་བཤེས་དེ་མ་རེད། དགེ་བཤེས་གཏོང་ནས་ཅིག་ཌི་གི་རི་བྱས་ནས་དེ་དགེ་བཤེས་དེ་མ་རེད། སྐབས་འདིའི་དགེ་བཤེས་ཟེར་ཡ་དེ་དགེ་བའི་བཤེས་གཉེན་གྱི་དགེ་བཤེས་དེ། དགེ་བཤེས་ཟེར་ཡ་དེ་དགེ་བའི་བཤེས་གཉེན་གྱི་བསྡུས་མིང་རེད་བ། དངོས་གནས་བྱས་ན་དགེ་བའི་བཤེས་གཉེན་ཟེར་ཡ་དེ་ཚིག་དེ་ཕར་བསྡུས་བཞག་ནས་ཨ་ནི་དགེ་བཤེས་ཟེར་ཡ་ཆགས་སོང་བ། བྱས་ཙང་སྐབས་འདིའི་དགེ་བཤེས་ཟེར་ཡ་དེ་ཡང་ཅིག་ང་ཚོའི་ནམ་རྒྱུན་དགེ་བཤེས་གཏོང་ཡག་གི་དགེ་བཤེས་དེ་མ་ཡིན་པ་བྱས། ང་ཚོའི་ད་ཅིག་ལམ་སྣ་ཁྲིད་མཁན་གྱི་ད་དགེ་བཤེས་ཟེར་ནའང་འདྲ་འདུག་ད་གང་ལྟར། ཨོ་ད་ཅིག་ང་ཚོས་ད་བླ་མ་ལྟ་བུ་དེ་ཆགས་བསྡད་ཡོད་རེད། ད་བྱས་ཙང་བླ་མའམ་དགེ་བཤེས་ཅིག་ལ་དང་པོ་སྐྱབས་འགྲོའི་སྡོམ་པ་ཞུས། སེམས་བསྐྱེད་ཀྱི་སྡོམ་པ་ཞུས། ད་ཞུས་ནས་ཕྱིས་སུ་དེ་ནས་བླ་མའམ་དགེ་བའི་བཤེས་གཉེན་དེ་གིས་ཁོ་རང་གི་འདོད་པ་དང་མཐུན་པ་རུ་ཚེ་འདི་གི་ཅིག་ཚེ་འདི་པའི་གི་ཅིག་འདོད་པ་དང་མཐུན་པ་རུ་ཞེ་དྲག་མ་བྱུང་ན། དེ་ནས་དེ་ལ་ཡང་ཁོང་ངའི་བླ་མ་ཡིན། ཁོང་ངའི་དགེ་བའི་བཤེས་གཉེན་ཡིན་ཟེར་གི་མི་འདུག། ག་རེ་རེད་ཟེར་ན། ཚེ་འདི་གི་དོན་གཉེར་སླེབས་ཡང་མིན་ན་བླ་མ་དེ་ཏོག་ཙམ་ཅིག་སྐད་གྲགས་ཞེ་དྲག་མེད་བསྡད་པ་ཅིག་བླ་མ་ཉམ་ཆུང་འདྲ་པོ་ཅིག་ཡིན་ན། ད་མི་གཞན་དག་ལ་ཡ་ད་བླ་མ་དེ་ངའི་གི་དགེ་བའི་བཤེས་གཉེན་ཡིན། ངའི་བླ་མ་ཡིན་ཟེར་ལབ་ན་ངོ་ཚ་འོང་བསམ། ད་དེ་བླ་མ་དེ་ཏོག་ཙམ་ཆུང་དྲགས་འདུག་ཅིག་སྐད་གྲགས་ཞེ་དྲག་མི་འདུག། བྱས་ བྱས་ཙང་ད་འདི་ངའི་བླ་མ་ཡིན་ལབ་ན་ངོ་ཚ་འོང་བསམ་ནས། ཨ་ནི་པའི་ཁྱོད་རང་བླ་མ་ག་རེ་ཟེར་དེ་པའི་གསང་བ་བྱས་ཤེས་ཀྱི་མི་འདུག་ཡང་ན་ངའི་བླ་མ་ཡིན་ཟེར་གྱི་མི་འདུག་དེ་ནས་མི་གཞན་དག་ཅིག་གིས་ཁོ་ལ་སྐད་ཆ་དྲིས། ད་ཁོང་ཁྱོད་རང་གི་བླ་མ་མ་རེད་པས། སྔོན་མ་ཁྱོད་རང་ཅིག་ཁོང་གི་རྩ་ནས་ཅིག་ཆོས་འདྲ་པོ་ཞུས་དེ་འདྲ་བྱས་པ་མ་རེད་པས་སྐད་ཆ་དྲིས་ཡོང་དུས། ད་ག་རེ་ཟེར་གི་འདུག་ཟེར་ན། ད་བླ་མ་ཁོའི་རྩ་ནས་ཅིག་སྐྱབས་འགྲོ་སེམས་བསྐྱེད་ཙམ་མ་གཏོགས་གཞན་དག་གང་ཞུ་མྱོང་མེད་ཟེར་ལབ་ཀྱི་འདུག་གང་མ་རེད་ཟེར་ད། ད་ག་རེ་རེད་ཟེར་ན། ཡང་བླ་མ་མིན་ཟེར་ལབ་ན། ཁོང་ངའི་བླ་མ་མིན་ཟེར་ལབ་ན་ཡང་ཁྱོད་རང་དམ་ཉམས་རེད་ཟེར་ཡག་གི་དེ་འདྲས་ཀྱི་ད་ཅིག་མིང་སྡུག་ཅག་རུ་ཡོང་ཡག་གི་དོགས་པ་སྐྱེས་ནས། འདི་སྐྱབས་འགྲོ་སེམས་བསྐྱེད་ཙམ་མ་གཏོགས་གང་ཞུ་རྒྱུ་མ་བྱུང་ཟེར། དེ་འདྲས་ལབ་ཀྱི་འདུག་ད་དེ་སྐད་ཆ་དེ་ཡག་པོ་མ་རེད། སྐྱབས་འགྲོ་དང་སེམས་བསྐྱེད་ཟེར་ཡག་དེ་ཆོས་ཐམས་ཅད་ཀྱི་རྩ་བ། དཔེར་ན་སྐྱབས་འགྲོ་ཟེར་ཡག་དེ་ཅིག་ཆོས་ཐམས་ཅད་ཀྱི་རྩ་བ། སེམས་བསྐྱེད་ཟེར་ཡག་དེ་ཐེག་པ་ཆེན་པོའི་གི་ཅིག་ཆོས་ཐམས་ཅད་ཀྱི་རྩ་བ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ཡག་དེ་ཆོས་ཐམས་ཅད་ཀྱི་རྩ་བ་ཡིན་པ་ཧ་མ་གོ་བའི་སྐྱོན་ཤིན་ཏུ་ཆེན་པོ་རེད། ག་རེ་ཟེར་ན་ངས་སྐྱབས་འགྲོ་སེམས་བསྐྱེད་ཙམ་ཞུས་ལབ་ནས་སྐྱབས་འགྲོ་སེམས་བསྐྱེད་དེ་ཅིག་ཆོས་འདྲ་ཆོས་ཀྱི་གྲལ་ལ་མེད་བསྡད་པ་འདྲ་པོ་ཅིག་ཅིག་དེ་སྐྱབས་འགྲོ་སེམས་བསྐྱེད་ཟེར་ཡག་དེ་ཅིག་ཆོས་མ་རེད་མདོག་མདོག་བྱེད་བསྡད་མཁན་འདྲ་པོ་ཅིག་སྐད་ཆ་བཤད་ཡག་དེ་ཡག་པོ་མ་རེད། ཡང་ཁ་ཤས་ཀྱིས་ཆོས་ཞུ་བའི་སྐབས་ལ་ག་འདྲ་བྱེད་ཀྱི་འདུག་ཟེར་ན། བླ་མ་ཅིག་སྐུ་མདུན་ཆོས་ཞུ་བའི་སྐབས་ལ་ག་རེ་བྱེད་ཀྱི་འདུག་ཟེར་ན། སྔོན་ལ་ཆོས་ཞུ་མཁན་དེ་གིས་བླ་མ་དེ་ལ། ད་ངས་ཁྱོད་རང་རྩར་ཆོས་ཞུས་ན་འགྲིག་གི་རེད། ཡིན་ན་ཡང་མི་གཞན་དག་ལ་ངས་ཆོས་ཞུས་སོང་ཟེར་རྩ་ནས་མི་ལབ་ཡག་གི་མནའ་ཅིག་སྐྱེལ་ན། ད་ནི་ངས་ཁྱོད་རྩ་ནས་ཆོས་ཞུ་གི་ཡིན་ཟེར། དེ་འདྲའི་ལབ་མཁན་དེ་འདྲ་འདུག་ད་དཔེར་ན་ཆོས་ཞུ་མཁན་འབྱོར་བ་དེ་གི་བླ་མ་དེར་ངས་ཁྱེད་རང་རྩ་ནས་ཆོས་ཞུས་ན་འགྲིག་གི་རེད། ཡིན་ན་ཡང་ངས་you need to promise you won't tell anybody. ད་དེ་རིང་དེ་ལ་སོགས་པའི་ད་ཅིག་བླ་མ་དང་སློབ་མའི་འབྲེལ་བ་དེ་ད་ཁྱད་མཚར་པོ་དེ་འདྲའི་དེང་སང་དེ་འདྲའི་སྙིགས་མ་ལྔ་བདོ་བའི་དུས་ཚོད་ལས་དེ་འདྲའི་བླ་མ་དང་སློབ་མའི་འབྲེལ་བ་ཁྱད་མཚར་པོ་དེ་འདྲའི་མང་པོ་འདུག་ད་མར་མུ་མཐུད་འདོན་གྱིན་དང་། ངས་ནི་ཆོས་འབྲེལ་ཞུ་རྩིས་ལ་ཚིག་རེ་ཙམ་ལ་ཡོན་ཏན་རེ་རྙེད་པས་དེ་རིན་གྱིས་ཉོས་ན་མི་རྙེད་སྙམ་པ་ཤ་སྟག་བྱུང་། དེས་ན་ཚེ་འདི་ལ་བློ་ལོག་པ་དེ་ཉུང་བར་འདུག་བྱང་ཆུབ་སེམས་དཔར་ཁས་ལེན་པ་མང་བར་འདུག་སྟེ། དེ་རང་ཡང་ཚེ་འདི་པར་སོང་ངམ་སྙམ། ང་ལ་ནི་དོ་ནུབ་ཤི་ན་ཇི་ཙུག་བྱེད་སྙམ་ནས་སང་ཕན་ཆད་ཀྱི་འདུན་མ་དྲན་པ་ཡང་མ་བྱུང་སྟེ། ཆོས་ཀྱི་གནད་ཐམས་ཅད་དེ་ནས་གོ། སྒོམ་རྒྱག་ཀྱང་དེ་ཁོ་ན་ཆེ་བར་བྱུང་། གཞན་ལ་ཡང་དེ་ཙུག་ཡོད་དོ། ཡོད་དེ་འོང་སྙམ་ནས་ཁོང་ལ་བཤད་པས་ཁོང་ང་དང་བསམ་པ་མཐུན་པ་ཙམ་མ་བྱུང་། ང་ཡང་ཁོང་ལ་ཞེ་ཁྲེལ། ང་ཡང་ཁོང་ལ་ཡི་མུག་ལར་ནང་དུ་ཁུ་འཕྲིག་ཅིག་མ་ཚུད་ན་ཆོས་མང་པོ་བཤད་ཀྱང་ཕན་མི་འདུག་ད་དེ་ནས་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཆོས་ནས་བཤད་པ་ནང་བཞིན་ཅིག་ཉམས་ལེན་བྱས་པའམ་ལག་ལེན་བསྟར་དགོས་ན། ད་ག་རེ་གལ་ཆེ་གི་རེད་ཟེར་ན། དང་པོ་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་བླ་མ་ལས་གལ་ཆེ་ཅིག་ཡོད་མ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གསུངས་པ་ནང་བཞིན་གྱི། ད་གང་ལྟར་ཅིག་དང་པོ་ག་རེ་གལ་ཆེ་བ་རེད་ཟེར་ན་བླ་མ་ལས་གལ་ཆེ་བ་ཞིག་མེད། ད་དེང་སང་དཔེར་ན་ང་ཚོས་ཅིག་ཨའི་ཕོན་ཟེར་ཡ་འདྲ་པོ་དང་ད་སེམ་སུང་ཟེར་ཡ་འདྲ་པོ་དང་ད་ནང་བཞིན་གྱི་ག་རེ་དེ་ཅིག་ཡང་ཅིག་ཀམ་པིའུ་ཊར་ཟེར་མ་རེད། གློག་ཀླད་འདྲ་མི་འདྲ་ཉོ་བའི་སྐབས་ལ་ཡང་ང་ཚོས་བརྟག་དཔྱད་མང་པོ་བྱེད་དགོས། ད་ཁོ་ལ་GB་ག་ཚད་འདུག་རེམ་ག་ཚད་འདུག་ག་རེ་ཟེར་དེ་རྒྱ་ག་རེ་ཟེར་དེ་སའི་ཛི་ག་ཚད་ཡིན་པ་དང་ད་མང་པོ་ཞིག་བརྟག་དགོས། ད་དེ་ཁ་པར་དེ་ཚོ་གཅིག་བྱས་ན་ད་ལོ་གཅིག་གཉིས་ཅིག་མ་གཏོགས་བེད་སྤྱོད་གཏོང་ཡ་ཡོད་མ་རེད། ལོ་གཅིག་གཉིས་ཅིག་བེད་སྤྱོད་གཏོང་ཡ་ཅ་ལག་རེད། ད་དེ་ལ་ཡང་ང་ཚོས་ག་ལ་གང་འཚམ་འདྲ་པོ་ཅིག་བརྟག་དཔྱད་བྱས་ནས་དེ་ལ་དོ་སྣང་འདྲ་པོ་ཞིག་སྤྲད་བྱས་ང་ཚོས་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་དེང་སང་བོད་ལ་ཡ་ཁྱི་དེ་ཚོ་སྔོན་མ་ཡིན་ན་བར་སྐབས་ཅིག་ལ་ཁྱི་དེ་ཚོ་གོང་ཞེ་པོ་ཅིག་འཕར་སོང་ཨ། ད་དེང་སང་ཁྱི་དེ་ཚོ་ཏོག་ཙམ་གོང་ཆག་ནས་རྟ་དེ་ཚོ་གོང་ཆེར་ཕྱིན་འདུག་ཟེར་འདུག་ཨ། བྱས་ཙང་ད་རྟ། ང་ཆུང་ཆུང་སྐབས་རྟ་དེ་འདྲའི་ཁ་ཤས་ཉོ་མཁན་དེ་འདྲའི། རྟ་ཉོ་ཡག་སྐོར་གནས་ཚུལ་རུ་ཏོག་ཙམ་ཤེས་ཀྱི་ཡོད། དེ་རྟ་ཉོ་དུས་ཙང་ནས་དང་པོ་ཁོ་ཁ་ལ་ལྟ། སོ་དེ་ཚོ་ལ་ལྟ། དེ་ནས་རྒྱབ་ལ་ལྟ། གཡས་ལ་ལྟ། གཡོན་ལ་ལྟ། ད་ཚང་མ་ལ་བརྟག་དཔྱད་བྱས་ནས་ ག་རེ་ཞུ་བའི་མང་པོ་ཅིག་བརྟག་དཔྱད་མང་པོ་བྱེད་དགོས་རེད་མ་གཏོགས་ལམ་སང་ཅིག་དེ་ཅིག་རྟ་ཅིག་མཐོང་བ་ཙམ་གྱིས་དེ་ཉོ་གི་ཡོད་མ་རེད། ད་དངོས་གནས་བྱས་ན་དེང་སང་དུས་ཚོད་ལ་ཅིག་འཕྲུལ་ཆས་ཀྱི་དུས་རབས་རུ་ཕྱིན་ཙང་རྟ་ལ་བེད་སྤྱོད་ཞེ་དྲག་ཡོད་མ་རེད། ད་ཡིན་ནའི་ཅིག་མི་ཁ་ཤས་རྟ་ལ་དགའ་པོ་ཡོད་བསྡད་པ། ད་དེ་འདྲས་དེ་ཚོའི་གི་ཅིག་ཉར་བསྡད་ཡ་མ་གཏོགས་བེད་སྤྱོད་ཞེ་དྲག་སྔོན་མ་ནང་བཞིན་བེད་སྤྱོད་ཞེ་དྲག་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ད་རྟ་ལ་དགའ་པོ་ཡོད་མཁན་དེ་ཚོའི་གི་ཨ་ནི་རྟ་ལ་ཡ་བའི་རྟ་ཉོ་བའི་སྐབས་ལ་གང་ལྟར་བརྟག་དཔྱད་མང་པོ་བྱས་རྗེས་ཉོ་གི་ཡོད་རེད། གོང་ཆེན་པོ་སྤྲད་རྗེས་ཉོ་གི་ཡོད་རེད། ད་བླ་མ་ཟེར་ཡ་དེ་ག་འདྲ་ཅིག་རེད། བླ་མ་ཟེར་ཡ་དེ་དངོས་གནས་བྱས་ན་ཅིག་སྐྱེ་བ་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་གྱི་ད་ཅིག་སོ་སོའི་གི་མགོན་དང་སྐྱབས་གནས་དེ་འདྲ་ཅིག་ཆགས་ཏེ། ད་གང་ལྟར་རིགས་ཀྱི་བདག་པོ་ཟེར་ནའང་འདྲ་འདུག་མགོན་དང་སྐྱབས་གནས་ཟེར་ནའང་འདྲ་འདུག་གང་ལྟར་ཅིག་འདི་ཕྱི་གཉིས་ཀྱི་རེ་ལྟོས་ཆགས་ས་རུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བརྟག་དཔྱད་མ་བྱས་པ་བྱས། དང་པོ་བརྟག་དཔྱད་མ་བྱས་པ་བྱས། བླ་མ་ལ་བསྟེན། ད་དེ་ནས་ཕྱིས་སུ་བླ་མས་སློབ་མ་བསླུ་ཡོང་དུས་ཙང་ནས་བསླུ་མཁན་འདི་འདྲས་མང་པོ་ཡོང་བསྡད་ཡོད་རེད། ད་དེ་ཕྱོགས་གཅིག་ནས་བླ་མའི་སྐྱོན་རེད་ལ་ཕྱོགས་གཅིག་ནས་སློབ་མའི་སྐྱོན་རེད། བླ་མ་ལ་བླུན་དད་བྱས་ནས་ཅིག་ག་རེ་ཟེར་བླུན་པོའི་དད་པ་བྱས་ནས་ཟེར་ན་འདྲ་འདུག་རྨོངས་དད་བྱས་པའི་སྐྱོན་ཆགས་བསྡད་ཡོད་རེད། བྱས་ཙང་འདི་སྐྱོན་འདི་བླ་མ་གཅིག་པུའི་སྐྱོན་མ་ཡིན་པ། སློབ་མ་བླ་མ་དེ་བསྟེན་མཁན་གྱི་སློབ་མའི་སྐྱོན་ཡང་ཆགས་བསྡད། དཔེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོས་ཅིག་ཁ་པར་ཞིག་ཉོས་ན་ཡང་བརྟག་དཔྱད་བྱེད་དགོས་འདུག་ཨ། ང་ཚོས་དོ་སྣང་བྱེད་དགོས་འདུག་ཨ། ད་ཡིན་ནའི་བླ་མ་བསྟེན་དུས་ཙང་ང་ཚོ་ཞེ་དྲག་རང་བརྟག་དཔྱད་བྱེད་དགོས། བྱས་ཙང་ང་རང་ཚོར་མཚོན་པ་ཡིན་ན་བླ་མ་དང་ཁ་པར་གཉིས་གལ་ཆེ་ཆུང་མཚམས་མཚམས་ག་རེ་ཡིན་ཧ་གོ་མི་འདུག་ད་ག་ནང་བཞིན་ང་ཚོ་དེང་སང་consumerism འཛད་སྤྱོད་ཀྱི་རིང་ལུགས་དར་སྤེལ་ཆགས་བསྡད་པའི་གནས་སྐབས་ཡིན་དུས་ཙང་ནས་ང་ཚོ་ལ་ཡང་སྐྱག་ལང་གཅིག་བཏང་ཤོག་དེ་ག་རེ་རེད་ཟེར་ན། དཔེར་ན་ཕོན་ཅིག་ཉོས་རེད་པ། དེ་བེད་སྤྱོད་ཞེ་དྲག་ཡག་པོ་མི་འདུག་ན་ཕར་ཁུར་ནས་རྙོག་དྲ་བཤད་ནས་ད་ཁྱེད་ཚོས་འདི་ཁ་པར་འདི་ངས་གོང་ཆེན་པོ་སྤྲད་ཡིན་ནས་འདི་ཁྱེད་ཚོས་བེད་སྤྱོད་རྩ་ནས་ཡག་པོ་མི་འདུག་ཀམ་པ་ནི་དེ་རེད་ཨམ་ཚོང་ཁང་འདིར་རྙོག་དྲ་བཤད་ཆོག་རེད་པ། བྱས་ཙང་ང་ཚོས་དེའི་བསམ་བློ་དེ་འདྲ་ཅིག་འཁོར་བ་བྱས། སོ་སོས་འགན་མ་འཁུར་བྱས། བླ་མ་འདྲ་པོ་ཅིག་དང་པོ་ཅིག་བརྟག་དཔྱད་མ་བྱས་པ་བྱས་བླ་མ་ཅིག་བསྟེན། ད་དེའི་རྗེས་ལ་བླ་མ་དེ་སློབ་མ་དེ་བསླུ་ཡོང་དུས་ཙང་ནས་ལམ་སང་བས་ཅིག་བླ་མ་དེ་ལ་criticize ཟེར་ན་འདྲ་འདུག་པའི་སྐྱོན་རུ་བྱས་བྱས། བྱས་ཙང་མཚམས་མཚམས་ང་ཚོའི་གི་ཅིག་ག་རེ་ཞུ་བས། སོ་སོའི་གི་འགན་འཁུར་ནས་ག་དུས་ཡིན་ནའི་ཅིག་ཕ་གིའི་ཅིག་ཀམ་པ་ནི་འདྲ་བོ་ཅིག་ཚོགས་པ་འདྲ་བོ་ཅིག་མི་འདྲ་བོ་ཅིག་རྙོག་དྲ་བཤད་ས་ཡོད་བསམ་དྲན་བསྡད་ཡོད་མ་རེད། ད་དེ་དང་པོ་ནས་སོ་སོའི་འགན་འཁུར། ལྷག་པར་དུ་ཅིག་བླ་མ་བསྟེན་ཡ་ཟེར་ཡ་དེ་དཔེར་ན་ཚེ་འདི་ལ་ད་ཅིག་བྱས་ན་བླ་མ་དེ་ལ་རྙོག་དྲ་བཤད་ཆོག་གི་རེད་དེ་ཚེ་ཕྱི་མ་ག་པར་རྙོག་དྲ་བཤད་འགྲོ་དཀའ་ལས་ཁག་པོ་རེད་པ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ག་འདྲ་ཅིག་ག་རེ་ཞུ་རེད། ད་ཅིག་ཕུགས་རྒྱང་རིང་པོའི་གི་བསམ་བློ་ཞིག་བཏང་བྱས་སོ་སོས་འགན་འཁུར་བྱས་ཨ་ནི་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་རེད། ད་མདོར་ན་ཅིག་བླ་མ་བཟང་པོ་ཡིན་ནའི་འདྲ་བླ་མ་ངན་པ་ཡིན་ནའི་འདྲ་ད་མདོར་ན་བླུན་དད་བྱེད་ཡ་ཡོད་མ་རེད། བརྟག་དཔྱད་བྱས་ནས་བརྟག་ཞིང་དཔྱད་ནས་ད་གང་ལྟར་དེ་ནི་ག་རེ་ཞུ་རེད་ཅིག་རྣམ་དཔྱོད་དང་ལྡན་པའི་སྒོ་ནས་གང་ལྟར་བརྟག་དཔྱད་བྱས་ནས་ཨ་ནི་དད་པ་བྱེད་དགོས་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བརྟགས་ནས་ཡིད་ཆེས་པ་ཞིག་བྱུང་བ་ཡིན་པས་ན་ཨ་ནི་ཅིག་མི་ལྡོག་པའི་དད་པ་ཟེར་ནའང་འདྲ་འདུག་མི་འཕྲོག་པའི་དད་པ་ཟེར་ཡ་རུ་དེ་འདྲ་ཅིག་སྐྱེ་གི་ཡོད་རེད། དེ་མ་སྐྱེས་བར་དུ་མོས་གུས་སྒོམ་གྱི་ཡོད་མདོག་མདོག་བླ་མ་སྒྲུབ་ཀྱི་ཡོད་མདོག་མདོག་བྱས་འདི་ཚང་མ་ལོ་ཅིག་ལྟར་སྣང་རེད། ད་དེ་ཚོ་ཕན་ཐོགས་མ་རེད། ཕྱིའི་རྣམ་འགྱུར་ཙམ་རེད། ད་གང་ལྟར་དེ་འདྲ་ཅིག་དངོས་གནས་དྲང་གནས་ཀྱི་རང་གི་སེམས་རྒྱུད་ལ་ཡ་སྙིང་ཁུང་རུས་པའི་གཏིང་ནས་གང་ལྟར་སྐུ་གསུང་ཐུགས་ལ་ཅིག་བརྟགས་ཤིང་དཔྱད་པའི་ཡིད་ཆེས་པའི་དད་པ་ཅིག་སྐྱེ་དགོས། ཡིན་ན་ཡང་ད་བརྟག་དཔྱད་གྱིས་ཟེར་ཡ་ཚིག་དེ་སྐད་ཆ་བཤད་ཡོང་དུས་ཙང་ནས་ཡང་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ད་ཨིན་ཇིའི་སྐད་ཅིག་misunderstanding འདྲ་བོ་ཅིག་ཡང་པའི་ཅིག་གོ་བ་ལོག་པ་འདྲ་བོ་ཅིག་ལེན་ཡག་གི་ཉེན་ཁ་ཡོད་རེད། བརྟག་དཔྱད་བྱེད་ཟེར་དུས་ཡིན་གཅིག་མིན་གཅིག་པའི་སྐྱོན་རྐྱང་རྐྱང་འཚོལ་ནས་པའི་ག་རེ་ཟེར་ཅིག་མི་ལེགས་པའི་ཆ་རྐྱང་རྐྱང་འཚོལ་དུས་ཟེར་གྱི་ཡོད་མ་རེད། བརྟག་དཔྱད་བྱེད་ཟེར་དུས་ཙང་ནས་ཅིག་ལེགས་པའི་ཆ་ག་འདྲ་འདུག་རེད་པ། གཙོ་བོ་དེ་ད་ལེགས་པའི་ཆ་ག་འདྲ་འདུག་སྐྱོན་རྐྱང་རྐྱང་འཚོལ་ནས་མི་གི་པའི་ཅིག་མཚང་འབྲུ་བྱེད་ཡག་མི་གི་པའི་སྐྱོན་སྔོག་འབྲུ་བྱེད་ཡག་ཅིག་སྐྱོན་མེད་ན་ཡང་སྐྱོན་བཟོ་ཡག་འདྲ་བོ་ཅིག་དེ་འདྲའི་ཅིག་སྐད་ཆ་མ་རེད། གང་ལྟར་ཅིག་མི་ལ་ཡ་ཅིག་མི་ཞིག་ད་གང་ལྟར་གང་ཟག་དེ་ལ་ཅིག་ལེགས་པའི་ཆ་འདུག་དང་མི་འདུག་གཙོ་བོ་ཅིག་ལེགས་ཆ་ནས་བསམ་བློ་གཏོང་ཡ། ད་དེ་གལ་ཆེན་པོ་ཡིན་ས་རེད། མ་རེད་དེང་སང་མང་པོ་ཅིག་བརྟག་དཔྱད་བྱེད་ཟེར་དུས། མཐར་ཐུག་གི་འབྲས་བུ་དེ་ལ་ཡ་པས་མི་དེ་སྡུག་ཅག་འདྲ་རྐྱང་རྐྱང་ཡིན་དེ་མ་གཏོགས་མི་དེ་ཡག་པོ་ཡིན་དེ་གི་ བརྟག་དཔྱད་བྱས་པའི་འབྲས་བུ་ལ་མི་ཡག་པོ་མཐོང་བསྡད་མཁན་ཞེ་དྲག་རང་མེད་བསྡད་མཁན་བཟོ་ཞིག་དེ་འདྲ་ཡིན་དུས་ད་བརྟག་དཔྱད་བྱེད་ཟེར་ཡ་དེ་ལབ་མི་ཕོད་མཁན་རེ་ཆགས་འགྲོ་འདུག་མཚམས་མཚམས། ད་བརྟག་དཔྱད་མ་བྱས་ག་ས་རེད། བརྟག་དཔྱད་བྱས་པའི་གཞུག་གུ་ལ་མི་ཚང་མ་ལ་སྡུག་ག་རྐྱང་རྐྱང་མ་གཏོགས་ཡག་ག་མཐོང་ཡ་མེད་བསྡད་མཁན་འདྲ་པོ་ཅིག་དེ་འདྲ་ཆགས་ཡོད་པ། ད་དེ་དེའི་བརྟག་དཔྱད་བྱེད་སྟངས་དེ་ནོར་བ་ཡིན་གྱི་རེད་བསམ་དྲན་གྱི་ཡོད། དཔེར་ན་ཁ་ཤས་རེད། ཁ་ཤས་དེ་འདྲ་ཡོང་གི་རེད་པ། ད་ཁོས་ག་རེ་ཟེར་གྱི་འདུག་ཁོས་ག་རེ་བཤད་ཀྱི་འདུག་པས་བལྟས་ནས་སོ་མ་རེད་པས། ད་ཅིག་དཔེ་ཅིག་སྐྱོན་རྐྱང་རྐྱང་འཚོལ་ནས་ཁོས་ག་རེ་བཤད་ཀྱི་འདུག་ཁོས་ག་རེ་བྱེད་ཀྱི་འདུག་ག་རེ་རེད་པ། ད་ཁ་ཤས་ཅིག་རྐང་བཙུགས་ནས་དེ་འདྲས། འོ་འདི་བྱེད་མཁན་དེ་ཡོད་རེད་པ། དཔེར་ན་དེ་དག་འདི་འདྲས་ཡོད་ཀྱི་རེད་པ། འདི་འདྲས་ཡོད་ཀྱི་རེད། ངས་ག་རེ་བཤད་ཀྱི་འདུག་ངས་ག་རེ་བྱེད་ཀྱི་འདུག་ལྟ་བསྡད་མཁན་དེ་འདྲས་ཡོད་ཀྱི་རེད། ད་ཡིན་ནའི་འདི་ཞེ་དྲག་ཞིག་ཕན་ཐོགས་མ་ད། ང་ཚོ་ཅིག་ཨོ་ཡ། ད་དེ་རིང་ཡིན་དུས་ཙང་ནས་ད་མདོར་ན་བླ་མ་སྒྲུབ་པའམ་བླ་མའི་རྣལ་འབྱོར་བྱེད་ཟེར་ཡ་དེ་དོན་དུ་ད་གང་ལྟར་ཅིག་བླ་མ་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བརྟག་དཔྱད་བྱས་ནས་ཨ་ནི་ཡིད་ཆེས་པ་ཅིག་བྱུང་པ་ཡིན་ན་ཨ་ནི་བླ་མ་སྒྲུབ་པ་ཟེར་ཡ་དེ་ད་ཅིག་དངོས་གནས་དྲང་གནས་ཀྱི་མཚན་ལྡན་ཚུལ་མཐུན་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་འདྲས་མ་བྱེད་པ་བྱས་དེང་སང་བླ་མ་སྒྲུབ་པ་ཡིན་ཟེར་ན་ག་རེ་བྱེད་བསྡད་འདུག་ཟེར་ན། ཨོཾ་བཛྲ་གུ་རུ་ཟེར། ཨོཾ་བཛྲ་གུ་རུ་ཟེར་ལ། དེའི་དཀྱིལ་དུ་བ་ཨ་ནི་མིང་བཅུག་ནས། དཔེར་ན། དེ་བོད་སྐད་ནང་དེ་ཨོཾ་བཛྲ་གུ་རུ་བཀྲ་ཤིས། ཨོཾ་བཛྲ་གུ་རུ་བཀྲ་ཤིས་ཨ་ཧཱུྃ་ཟེར། ད་བླ་མ་དེའི་མིང་ལ་བཀྲ་ཤིས་ཟེར་གྱི་ཡོད་ན་ཨོཾ་བཛྲ་གུ་རུ་བཀྲ་ཤིས་ཨ་ཧཱུྃ་ཟེར། ཅེས་བསྙེན་པ་བགྲངས་བསྡད་རོགས། ཡང་ཕྱི་རྒྱལ་འདྲ་པོ་ཅིག་ན་ཨོཾ་བཛྲ་གུ་རུ་ད་ཇེག་ཨ་ཧཱུྃ་ལབ་དགོས་ན་ག་རེ་ལབ་དགོས། ད་དེ་འདྲ་ཅིག་ཨ་ནི་རྒྱ་མི་འདྲ་པོ་ཅིག་ཡིན་པས་ན་ཨོཾ་བཛྲ་གུ་རུ་ད་ག་འདྲ་ཅིག་ཅིག་ཅིག་ན་ཅིག་ཆག་ཧ་ཧཱུྃ་ཟེར་ཅིག་ཕར་བླུགས་ཅིག་ཨ་ཧཱུྃ་ཟེར། དེ་འདྲའི་རྐྱང་རྐྱང་པ་བསྙེན་པ་འདོན་ནས་མཚམས་བསྡམས་ནས་བསྡད་བསྡད་འདུག་ད་དེ་ཡག་པོ་མ་རེད། བླ་མ་ལ་ཡིད་ཆེས་སྐྱེ་ཡ་མེད་ཅིག་གང་བྱུང་མང་བྱུང་བའི་རང་བཟོ་བྱས་ནས། ཅིག་སོ་སོའི་གི་ཅིག་ཡང་ཅིག་སྒྲུབ། བླ་མའི་རྣལ་འབྱོར་དེ་ཚོ་འདྲ་མི་འདྲ་ཅིག་སོ་སོའི་རང་བཟོ་བྱས་ནས་འདྲ་མི་འདྲ་བཟོས་ནས་ཅིག་འདྲ་མི་འདྲ་འདོན་བསྡད་ཡ་དེ་ཕན་ཐོགས་མེད། ད་པོ་ཏོ་བ་ཁོ་རང་གིས་གསུངས་ན། པོ་ཏོ་བས་ག་རེ་གསུངས་ཡོད་རེད་ཟེར་ན། ངས་ཨ་ནི་བླ་མ་དམ་པ་མ་ཡིན་པ་ལ་ཆོས་ཞུ་མ་མྱོང་། དང་པོ་དེ། བླ་མ་དམ་པ་མ་ཡིན་པ་ལ་ཆོས་ཞུ་མ་མྱོང་། ད་ག་ནང་བཞིན་གྱི་བླ་མ་དམ་པ་རེ་རེའི་སྐུ་མདུན་ནས་ཆོས་སྣ་རེ་ཟེར་མ་རེད་པ། ཆོས་པའི་གི་ཚིགས་སུ་བཅད་པ་འདྲ་པོ་ཅིག་ཆོས་ཚིགས་སུ་བཅད་པ་ཙམ་ཞུས་ཚད་ལ། དེ་ནི་རང་རྒྱུད་ཀྱི་ཉོན་མོངས་ཀྱི་སྟེང་དུ་ཅིག་གཉེན་པོ་བསྟེན་རྒྱུ་ཡོད་པ་ཅིག་དང་། རང་རྒྱུད་ཀྱི་ཉོན་མོངས་ཀྱི་སྟེང་དུ་ཅིག་སྤོང་རྒྱུ་ཡོད་པ་ཅིག་མ་གཏོགས་པའི་གི། ཨ་ནི་ཅིག་ཡང་ཅིག་ཆོས་ཟེར་ཡ་དེ་པའི་ཁ་བཤད་བྱ་བའི་ཆོས་ཁ་ལ་ཤོར་ནས་སོ་མ་རེད་པ། ད་ཁ་ནས་མ་བཤད་ཡ་འདྲ་ཅིག་ཆགས་ནས་དེ་འདྲའི་ཅིག་ལ་ཡ་ཆགས་མ་མྱོང་། ཆོས་ཟེར་ཡ་དེ་བཤད་ཤེས་པའི་ཆོས་བཤད་ཤེས་པའི་ཤེས་པ་གཅིག་པུས་ཕན་གྱི་ཡོད་མ་རེད། ཀླད་པའི་ནང་ལོགས་ལ་ཡ་ང་ཚོ་ཧ་གོ་བ་གཅིག་པུས་ཕན་གྱི་ཡོད་མ་རེད། ད་ག་ནང་བཞིན་ཆོས་དེ་ཁ་ནས་མ་རྫོགས་རྒྱུ་མེད་པ་བཤད་ཤེས་པས་ཕན་གྱི་མི་འདུག་ད་དེ་ཆོས་ཟེར་ཡ་དེ་རང་གི་སེམས་རྒྱུད་ལ་སྦྱོར་ཤེས་པ་ཅིག་དང་། ད་ཆོས་དང་གང་ཟག་གཉིས་པོ་དེ་ཅིག་ཕན་ཚུན་ད་གང་ལྟར་ཅིག་ཆུ་དང་འོ་མ་འདྲེས་པ་ལྟ་བུ་དེ་འདྲའི་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་འབྲེལ་བ་བཟོ་ཤེས་པ་དེ་འདྲ་ཅིག་དགོས་འདུག་ཆོས་རྒྱུད་ལ་སྦྱོར་ཟེར་ཡ་དེ་གོ་བ་ག་རེ་རེད་འདུག་ཟེར་ན། ཆོས་ནས་གང་གསུངས་པ་དེ་ཨ་ནི་སོ་སོའི་གི་སེམས་རྒྱུད་ལ་ཉམས་སུ་ལེན་ལག་ལེན་བསྟར་ཡ་དེ་ལ་ཡ་ཆོས་རྒྱུད་ལ་སྦྱོར་བ་ཟེར་ཡ་དེ་ཅིག་ད་གང་ལྟར་ཅིག་ཆོས་དང་གང་ཟག་ཟེར་ཏེ། གང་ཟག་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ཆོས་ཟེར་ཡ་དེ་ང་ཚོའི་ཉམས་ལེན་བྱེད་ཡག་གི་ད་གང་ལྟར་ཅིག་དོན་དག་འདྲ་བོ་དེ་ལ་ཆོས་ཟེར། ད་ཉམས་ལེན་བྱེད་རྒྱུ་དེ་ལ་ཆོས་ཟེར། ཉམས་སུ་ལེན་མཁན་གྱི་མི་དེ་ལ་གང་ཟག་ཟེར། ད་མདོར་ན་ཅིག་ཉམས་སུ་ལེན་རྒྱུའི་ཆོས་དེ་དང་ཉམས་སུ་ལེན་མཁན་གྱི་མི་གཉིས་པོ་དེ་བར་དུ་ལ་ཡང་བར་ཐག་མེད་པ་ཟེར་ན་འདྲ་འདུག་གང་ལྟར་ཁོ་གཉིས་ཅིག་གཅིག་ལ་གཅིག་འདྲེས་འདྲ་བོ་ཅིག་ཆོས་ཅིག་ཉམས་སུ་ལེན་མཁན་ཟེར་དུས་ཙང་ནས་ཆོས་ཀྱི་ནང་ཆོས་ཟེར་དུས་ཙང་ནས་ཅིག་ཟུར་དུ་ཡོད་པ་བྱེད། ཉམས་སུ་ལེན་མཁན་ཟེར་དུས་ཟུར་དུ་ཡོད་པ་བྱེད། ཉམས་སུ་ལེན་རྒྱུའི་ཆོས་ཟེར་དུས་ཕར་ཚུར་དེ་དཔེ་ཆའི་ནང་ལོགས་ལ་ཡ་ཡོད་བསྡད་པ་ཙམ་ཞིག་བྱས། ཉམས་སུ་ལེན་མཁན་ཟེར་དུས་དེའི་ཕྱི་ལོགས་དེ་ལ་ཡང་ཅིག་མི་མཁྲེགས་པོ་ཅིག་ཡོད་པ་བྱས། ད་ཁོ་གཉིས་བར་དུ་ལ་རྩ་ནས་འབྲེལ་བ་རྩ་ནས་མེད་པ་ཅིག་ག་རེ་ཞུ་བ་ད་ཅིག་ ཆོས་ནི་བཤད་དེ་ངས་དེ་ནི་ད་གང་ལྟར་བཤད་བསྡད་ཡ་དེ་དང་ཉམས་སུ་ལེན་མཁན་བར་དུ་དེ་མི་དེར་ཁྱད་པར་ཆེན་པོ་ཞེ་དྲག་ཡོད་དེ། དེ་འདྲ་ཆགས་པ་ཡིན་ན་དེ་ནི་ཆོས་ཉམས་ལེན་བྱས་པ་ཟེར་གྱི་མ་རེད། ད་དཔེར་ན་ཅིག་ཉམས་སུ་ལེན་རྒྱུའི་ཆོས་དེ་སྙིང་རྗེ་འདྲ་པོ་ཅིག་ཡིན་རྒྱུ་བྱས། སྙིང་རྗེ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་འཕྲད་ན་ཅི་མ་རུང་བསམ་བསམ་གྱི་དེ་འདྲ་ཅིག་གི་པའི་བློ་བཅོས་མ་མ་ཡིན་པ་ཟེར་ན་འདྲ་འདུག་ད་དེ་འདྲ་ཅིག་གི་པའི་བློ་པའི་ག་རེ་ཞུ་ཅིག་དངོས་གནས་དྲང་སྙིང་ཐག་པ་ནས་དེ་འདྲ་ཅིག་དྲན་བསྡད་ཡ་ཅིག་ལ་སྙིང་རྗེ་ཟེར་གྱི་ཡོད་ཅིག་ད་ཚུར་བལྟས་ན་སྙིང་རྗེ་ཉམས་ལེན་བྱེད་བསྡད་མཁན་དེ་ག་རེ་ཟེར་ན། ཁོང་ཁྲོ་ཚ་པོ། སེམས་ཅན་གང་ག་ལ་ཅིག་སྡུག་བསྔལ་བྱུང་ན་ཅི་མ་རུང་བསམ་བསྡད་མཁན་འདྲ་པོ་དེ་འདྲ་ཅིག་ཡོད་ན། ད་ཁོ་གཉིས་གཉིས་ཏག་ཏག་བསྡད་མ་སོང་། ཉམས་སུ་ལེན་མཁན་གྱི་གང་ཟག་དེ་སེམས་ཅན་ཐམས་ཅད་སྡུག་བསྔལ་བྱུང་ན་ཅི་མ་རུང་བསམ་བསྡད་མཁན་འདྲ་པོ་ཅིག་ཡོད་པ་བྱས། ཉམས་སུ་ལེན་རྒྱུའི་ཆོས་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པ་འདྲ་པོ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན། ཁོ་གཉིས་བསླུ་ཐུབ་ཡ་མི་འདུག་ག་དེ་འདྲ་ཆགས་སོང་ན་དེ་ནི། ད་ཆོས་དང་གང་ཟག་གཉིས་བར་ཐག་ཡོད་པའི་སྟེང་དུ་ཆོས་དང་གང་ཟག་གཉིས་རྒྱབ་འགལ་ཆགས་སོང་། ད་ངས་མང་པོ་ཞིག་ཞུ་མེད། ད་དེ་ཙམ་ཞིག་ལ་ཨ་ནི་པའི་ག་རེ་ཞུ་ཅིག་ད་ད་རེས་པོ་ཏོ་བ་དེ་ཆོས་རབ་རིམ་དེ་ཙམ་ཞིག་མཚམས་བཞག་རྒྱུ་བྱས། ལུང་ཞིག་ལ་འདོན་ཡག་དུས་ཚོད་མི་འདུག།